རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོའི་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་ནི། ཉེ་ཆར་2021ལོའི་ཟླ་བ་དང་པོའི་ཚེས་3གྱི་ཉིན་བཙན་བྱོལ་ནང་གི་བོད་མི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུར་འོས་ཤོག་འཕེན་ཡོད་པ་རེད། ཁྱོན་ཡོངས་ནས་ཞུ་ན་འོས་བསྡུ་དེ་ལམ་ལྷོང་བྱུང་ཡོད་པ་རེད། ས་གནས་ས་ཐོག་ལ་འོས་བསྡུའི་སྐབས་སུ་གནས་སྟངས་ག་འདྲ་བྱུང་ཡོད་མེད་དང་། དེའི་སྔོན་གྱི་རྒྱབ་ལྗོངས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུའི་ཆེད་དུ། རྒྱ་གར་དུ་ཡོད་པའི་ང་ཚོའི་གསར་འགོད་པ་ཚོ་དང་གླེང་མོལ་ཞུ་རྒྱུ་ཡིན། ང་ཚོའི་རྒྱ་གར་རྡ་རམ་ས་ལའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་དང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་དུ་བཞུགས་པ་གསར་འགོད་པ་བསྟན་འཛིན་ནོར་བཟང་ལགས། དེ་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་བཞུགས་པ་ང་ཚོའི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་རྣམ་པ་གསུམ་ལྷན་ཞུགས་གནང་གི་ཡོད། ཁྱེད་རྣམ་པ་གསུམ་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མཉམ་དུ། ཨ་ནི་ཐོག་མར་བསྟན་འཛིན་བཟང་མོ་ལགས་ནས་འགོ་བཙུགས་ནས། ས་གནས་ལ་འོས་བསྡུའི་སྐབས་སུ་གནས་སྟངས་ག་འདྲས་བྱུང་ཡོད་མེད་འདི་སྐོར་ལ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་བསོད་ནམས་མཚོ་ལགས། ང་ཚོ་རྡ་རམ་ས་ལ་ལ་ཆ་བཞག་པ་ཡིན་ན་ད་ཅིག་འོས་བསྡུ་འདི་འཇམ་པོ་ཅིག་འཇམ་པོའི་ངང་ནས་ཕྱིན་སོང་བྱས་བྱས་ཞུས་ན་འགྲིག་གི་འདུག་བསམ་བསམ་ར་ཞིག་འདུག་ར་བ། སྤྱིར་བཏང་ད་ང་རང་ཚོ་ས་གནས་འོས་བསྡུའི་འགན་འཛིན་ནས་ད་ཉི་མ་མང་པོའི་གོང་ནས་ད་ཅིག་ཏོག་དབྱིབས་ཀྱི་གནས་སྟངས་འདིའི་འོག་ལ་ཡ་གྲ་སྒྲིག་གནང་དགོས་ཀྱི་ཡོད་དུས། ཉི་མ་མང་པོའི་གོང་ནས་གྲ་སྒྲིག་གནང་ཡོད་རེད། ད་ག་ནང་བཞིན་ཉི་མ་གཅིག་གི་སྔོན་ནས་ད་ཅིག་ང་ཚོ་ས་གནས་ལ་ཡ་རྫོང་རང་གི་ཁྲིམས་ནང་ལོགས་ལ་ཡ་ད་མི་50ལྷག་འདུ་འཛོམས་ཆོག་གི་མེད་དུས། ཨ་ནི་འདི་དང་འབྲེལ་བྱས་ནས་ཡང་ས་ཚིགས་མང་རུ་བཏང་གནང་ཡོད་རེད་ལ། ས་ཚིགས་སོ་སོ་སོ་ལ་ཡིན་པ་ཡིན་ན་ཡང་མི་དུས་ཚོད་དུས་ཚོད་འཆར་འགོད་གནང་བྱས། ཆུ་ཚོད་ག་ཚོད་ནས་ག་ཚོད་ལ་ཡ་ག་གིའི་ཕྱོགས་ཀྱི་མི་དེ་གས་ཡོང་ཆོག་གི་ཡོད་མེད་དང་། འདི་འདྲ་བྱས་བྱས་གྲ་སྒྲིག་དེ་དཔེ་ཡག་པོ་གནང་ཤག་ཡིན་པ་ཡིན་ནའི་ད་ཅིག་འོས་བསྡུའི་ལས་རིམ་རིགས་དེ་ག་བ་གནང་པ་ཡིན་ནའི་ལས་དཀའ་ངལ་ཕྲན་བུ་ཕྲན་བུ་ཡོང་གི་ཡོད་དུས། བཞུགས་སྒར་རྡ་རམ་ས་ལ་ལ་དཀའ་ངལ་ཕྲན་བུ་ཡོང་སོང་བསམ་པའི་ང་རང་ལ་ཚོར་བ་བྱུང་། ང་རང་སྒེར་ལ་ཡིན་པ་ཡིན་ནའི་ས་ཚིགས་བཞི་ལ་བཅར་ཡས་གོ་སྐབས་བྱུང་། འདིའི་ཁྲོད་ལ་ཡ་ད་ཅིག་ང་རང་གིས་དངོས་སུ་མཐོང་བ་ལ་ཡ་ད་ཅིག་དེབ་སྐྱེལ་གནང་ག་ཕེབས་པ་ཡིན་ནའི་ལས་ད་ཅིག་དེབ་སྐྱེལ་ཏག་ཏག་མ་ཡོང་པ་དང་། ཡང་ཁ་ཤས་དེབ་སྐྱེལ་གནང་ཡོད་ནའི་ལས་དཔྱ་ཁྲལ་ཏག་ཏག་འབུལ་མེད་པ་དང་། འདི་གི་དཀའ་ངལ་འཕྲད་རྗེས་ད་འོས་འཕེན་མ་ཐུབ་པའི་གནས་སྟངས་དེ་འདྲའི་མཇལ་བྱུང་། ཡང་ཁ་ཤས་ཡང་ད་ཅིག་ང་ཚོ་ད་འོས་ཤོག་ང་ཚོ་ད་ཅིག་རྣམ་པ་ཚོ་ཨ་རི་དང་མ་འདྲ་བ་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་འོས་ཤོག་ཁོ་རང་རྣམ་པ་མ་འདྲ་བ་མང་པོ་ཞེ་ཅིག་ད་བཀྲམ་གནང་དགོས་ཀྱི་ཡོད་རེད་བ། ཆོལ་ཁ་གསུམ་ཡོད་རེད། ད་སྲིད་སྐྱོང་ཡོད་རེད། ད་ག་ནང་བཞིན་ཆོས་ལུགས་ཁག་དེ་གའི་ཚང་མའི་གི་ད་འགེངས་ཤོག་དེ་གའི་དེ་ས་གནས་ལ་དགོས་ཀྱི་ཡོད་དུས། ཨ་ནི་ས་གནས་གཅིག་ལ་ཡ་ད་འགེངས་ཤོག་ཏག་ཏག་ཅིག་ད་མེད་པའི་ད་དུས་ཚོད་དེ་ལ་ཡ་འགེངས་ཤོག་རྫོགས་རྗེས་ཡང་སྐུ་ངལ་འཕྲད་པའི་གནས་སྟངས་ཅིག་ང་རང་དངོས་སུ་རང་མཐོང་སོང་། ཨ་ནི་ད་ག་ནང་བཞིན་ཡང་ས་གནས་ཁ་ཤས་ལ་ཡ་ད་འཚང་ཁ་དང་འདི་བརྒྱབ་རྗེས། ཨ་ནི་འོས་བསྡུའི་ལས་རིམ་གྱི་ད་ཅིག་གོ་སྒྲིག་གནང་མཁན་མཉམ་དུ་ལ་ཡ་ལབ་གླེང་བྱུང་བའི་གནས་སྟངས་དེ་འདྲ་ཡི་བྱུང་ཟེར་བ། ད་ཡིན་པ་ཡིན་ན་སྤྱི་ཡོངས་ནས་ཞུས་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་འོས་འཕེན་པ་དེབ་སྐྱེལ་གནང་མཁན་7000ཅིག་ཡོད་རེད། ལྷན་ཞུགས་གནང་མཁན་ཧང་སང་ཡག་པོ་འདུག་ད་གནམ་གཤིས་གྲང་ངར་ཆེན་པོ་རེད། དེ་ལས་རིམ་པས་རིམ་པས་རིམ་པས་ཕེབས་རྗེས་ད་ཅིག་ལྷོད་པོ་ཞེ་པོ་ཅིག་ངང་ནས་ད་རིང་གི་འོས་བསྡུ་འདི་གྲུབ་སོང་བསམ་བསམ་ཅིག་རྒན་གཞོན་ཚང་མས་ཀྱི་མཉམ་ཞུགས་གནང་ཡ་ལ་ཡ་ཚ་ཚ་འུར་འུར་ར་ཅིག་བྱས་ནས་ང་རང་གི་བསམ་བློ་ཅིག་བཏང་པ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་མཉམ་ཞུགས་ཧང་སང་ཡག་པོ་གནང་སོང་བསམ་པའི་གི་ཚོར་བ་བྱུང་ལ། ལགས་རེད། ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་བཞུགས་པ་བསྟན་འཛིན་ནོར་བཟང་ལགས། ས་གནས་ལ་འོས་འཕེན་པའི་སྐབས་སུ་གནས་སྟངས་ག་འདྲས་ཤིག་གཟིགས་སོང་། བསོད་ནམས་ལགས། ད་ལྟ་བཟང་མོ་ལགས་ཀྱིས་གསུང་ཚུལ་ནང་བཞིན། ང་ཚོ་དེ་ལྡི་ལི་ལ་ཆ་བཞག་པ་ཡིན་ན་དཀའ་ངལ་ཆེ་བ་གང་ཡང་འཕྲད་མ་སོང་། ད་ལྟ་གཞི་རྩའི་ལྡི་ལིའི་ཁྱབ་ཁོངས་ལ་ཡ་རྒྱ་གར་གྱི་མངའ་སྡེ་བཞི་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ད་རེས་ཏོག་དབྱིབས་ནད་དུག་རྐྱེན་པས་ཀྱི་དེ་གའི་ད་ལོ་འོས་བསྡུའི་སྐབས་ལ་ཡ་མངའ་སྡེ་གཞན་པ་དེ་གའི་ཚང་མ་མ་ཡིན་པ་ལྡི་ལི་རང་ནང་ལ་ཡ་ཨ་ནི་གཅིག་གི་ས་ཚིགས་ལྔ་ལ་ཡ་ཨ་ནི་བསམ་ཡས་གླིང་བྱས། ལ་དྭགས་རྡ་རམ་ས་ལ་བྱས། ཨ་ནི་དོན་གཅོད་བྱས། དེ་ནས་ནི་བོད་ཁྱིམ་སྡོད་ཁང་བྱས། ཨ་ནི་ལག་ཤམི་ན་གར། ས་ཚིགས་ལྔ་གོ་སྒྲིག་གནང་ཤག་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་འོས་བསྡུའི་ཚོགས་མི་ཁོངས་ལ་ཡ་ཨ་ནི་ལས་བྱེད་50གྲ་སྒྲིག་གནང་ཤག་འོས་བསྡུ་དེབ་སྐྱེལ་གནང་ཡས་ཀྱི་ཨ་ནི་ཁ་གྲངས་འདི་1600ཡས་མས་ཅིག་གསུངས་བསྡད་ཀྱི་འདུག་ཁ་སང་ཕྱི་དྲོ་ད་ཆུ་ཚོད་5པ་ཡས་མས་ཙམ་ལ་ཡ་ལས་རིམ་མཇུག་སྒྲིལ་བའི་སྐབས་ལ་ཡ་ཕལ་ཆེར་ཕལ་ཆེར་1500ལས་1700ཡས་མས་འདི་འདྲའི་འདྲ་བོ་ཅིག་ལྷག་ལྷག་འདྲ་བོ་ཅིག་བྱུང་མེད་ན་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་འདུག་ད་ལྟ་སྤྱི་བཏང་ལྡི་ལི་འདི་ཡང་ཅིག་ཡར་འགྲོ་མར་འགྲོ་བྱེད་སའི་ས་ཆ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡང་ཕྱི་ལོགས་ནས་མི་མང་པོ་ཅིག་གིས་འོས་འཕེན་ག་ཏན་ཏན་ཅིག་སླེབས་ཤག་བསམ་བསམ་དེ་འདྲའི་འདྲ་བོ་བྱས་ནས་གང་ཅི་སྤྱི་ཡོངས་ཡག་པོ་བྱུང་སོང་དེ་ཞུ་ཡ་ཡིན་བསོད་ནམས་ལགས། རྒྱལ་མཚན་ཆོས་གྲགས་ལགས། རྒྱ་གར་ལྷོ་ཕྱོགས་སྐོར་དེ་གསུང་རོགས་གནང་། གསན་གཟིགས་གནང་མཁན་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་རྒྱུ་དང་། ད་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡ་ཆ་བཞག་པ་ཡིན་ན་བཙན་བྱོལ་བོད་མིའི་ སོ་ནམ་གཞིས་ཆགས་ཆེ་ཁག་ལྔ་དང་ད་ག་ནང་བཞིན་ཁ་ཐོར་གྱི་ཡུལ་མི་ད་བོད་རིགས་མང་པོ་ཅིག་དེ་གནས་ཡོད་རེད། བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཁག་དེ་ལྔ་དེ་ཡིན་པ་ཡིན་ན་ད་བཙན་བྱོལ་བོད་མིའི་མི་འབོར་མང་ཤོས་ཨ་ནི་གནས་སྡོད་བྱེད་སའི་ས་ཁུལ་ཅིག་ཡིན་པ་དང་། ཨ་ནི་འོས་བསྡུའི་ནང་ལ་ཆ་ཤས་ལེན་མཁན་གྱི་ད་མི་འབོར་བཙན་བྱོལ་ནང་ལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་ལྷོ་ཕྱོགས་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཤོས་སྦེལ་ཀོབ་དང་ཨ་ནི་མོན་གྷོ་འདོད་རྒུ་གླིང་གཉིས་ཆགས་བསྡད་ཀྱི་ཡོད་རེད། སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན། ཅིག་ག་ཚོད་རེད། འོས་བསྡུའི་ལུགས་བསམ་བསམ་འགྲུབ་གླིང་ལ་ཡ། སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཆ་བཞག་ན་གཞིས་ཆགས་གཉིས་ཆགས་བསྡད་ཡོད་རེད། བདེ་སྐྱིད་སླར་གསོ་གཞིས་ཆགས་དང་ལུགས་ཟུང་བསམ་འགྲུབ་གླིང་གཞིས་ཆགས་གཉིས་ཆགས་ཡོད་དུས་ཙང་ནས་ལུགས་ཟུང་བསམ་འགྲུབ་གླིང་གཞིས་ཆགས་ལ་ཆ་བཞག་པ་ཡིན་ན་འོས་བསྡུའི་ས་ཚིགས་ཨ་ནི་དགོན་སྡེ་ཁག་དང་གཞིས་གྲོང་ཁག་བསྡོམས་པའི་འོས་བསྡུ་ས་ཚིགས་བདུན་བྱས་དེའི་ཐོག་ལ་ཡ། ད་ལོ་དམིགས་བསལ་གྱི་མི་འདྲ་ཅིག་སེ་ར་ལ་ཡ་དེ་སྔོན་ཡིན་པ་ཡིན་ན་འོས་བསྡུ་ས་ཚིགས་གཅིག་རང་གིས་ཐུབ་ཀྱི་ཡོད་རེད་སེ་ར་བླ་སྤྱི་ལ། ད་ད་ལོ་ནད་དུག་དེ་ལས་དཀའ་ངལ་ལ་ཡ་གཞིགས་ནས་སེ་ར་བྱེས་སྨད་གཉིས་ལོགས་སུ་ཨ་ནི་དབྱེ་བ་བྱས། ཨ་ནི་སེ་ར་བླ་སྤྱི་ལ་ཡང་སྡེ་ཚན་གཅིག་ཡོད་པ་བྱས་སྡེ་ཚན་གསུམ་འདུག་བྱས་ནས་ད་ནང་གསེས་ཀྱི་གཉིས་དབྱེ་བ་འདུག་བྱས་ན་འདུག་ད་ག་ནང་བཞིན་བདེ་སྐྱིད་སླར་གསོ་གཞིས་ཆགས་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་འོས་བསྡུ་ས་ཚིགས་གཉིས། བདེ་སྐྱིད་སླར་གསོ་མི་དམངས་ཚོགས་ཁང་ཆེན་མོ་དང་ཆོས་འཁོར་གྲོང་སྡེ་གཉིས་བྱས་དང་ད་འདུག་སྡེ་ཚན་གཉིས་ལ་ཡང་འདུག་བྱས་ནས་ཆ་བགོས་གནང་འདུག་ད་ག་ནང་བཞིན་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ལ་ཡང་ཆ་བཞག་པ་ཡིན་པ་ན་འོས་བསྡུ་ས་ཚིགས་བཞི། འོས་བསྡུ་ས་ཚིགས་བཞི་བྱས། ཀོ་ལི་གྷལ་དོན་ལྡན་གླིང་ལ་ཆ་བཞག་ན་འོས་བསྡུ་ས་ཚིགས་དྲུག་བྱས། མོན་གྷོ་འདོད་རྒུ་གླིང་ལ་ཡང་ཆ་བཞག་པ་ཡིན་ན་འོས་བསྡུ་ས་ཚིགས་བདུན་བྱས། དེའི་ཐོག་ལ་ཡང་ཨ་ནི་ག་ཟེར་རེད། ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་། ཤར་དགའ་ལྡན་དེ་ཨ་ནི་སྔ་མ་ཡིན་པ་ཡིན་ན་ད་དགའ་ལྡན་བླ་སྤྱི་ལ་ཡང་ཨ་ནི་འོས་བསྡུ་ད་ལྟ་ཁོང་ཚོ་དེ་གནང་གི་ཡོད་རེད་གསུང་གི་འདུག་ད་ད་ལོ་ཤར་དགའ་ལྡན་ལ་ཡང་ཁོ་རང་ཚོ་ནང་ལོགས་ལ་ཡང་ལོགས་སུ་བྱས་ནས་ཨ་ནི་འདུག་སེ། སྤྱི་ཡོངས་ནས་བྱས་པ་ན་འོས་བསྡུ་དེའི་ཐོག་ལ་ཡང་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཡང་དཀའ་ངལ་གང་ཡང་བྱུང་མ་སོང་། ཞི་བདེ་བག་ཕེབས་ངང་ནས་འོས་བསྡུ་དེ་ད་འདུག་བྱས་ནས་སྔོན་འགྲོ་འོས་བསྡུ་དེ་གྲུབ་སོང་ཞུ་ཡ་ཡིན། དམངས་གཙོའི་ལམ་ལུགས་ནང་ན་འོས་འཕེན་ཡ་དེ་ཡིན་ན་ད་ཁེ་དབང་གལ་ཆེ་ཤོས་རྩ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་བཙན་བྱོལ་བོད་མིའི་ད་དམངས་གཙོའི་སྒྲོམ་གཞིའི་འོག་ལ་ཚང་མ་ལ་འདྲ་མཉམ་དང་གོ་སྐབས་འདྲ་འདྲ་ཅིག་ཐོབ་པ་དེ་ཡིན་ན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གནས་ཚུལ་དེ་ཚོ་དང་གནས་ཚུལ་ག་བ་ལ་གཟིགས་པ་ཡིན་ནའི་དེ་ནས་མཚོན་ཐུབ་ཀྱི་འདུག་དེ་ག་ནང་བཞིན་ད་ལྟའི་ཆ་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་བསྡད་པའི་དུས་ཚོད་ཞིག་ཆགས་ཡོད་རེད། སྔོན་དང་མ་འདྲ་བའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོ་འོས་བསྡུ་དུས་ཚོད་ཞིག་ཆགས་བསྡད་ཡོད་རེད། ས་གནས་ས་ཐོག་ལ་འོས་མི་རྣམ་པས་དྲིལ་བསྒྲགས་བྱེད་སྟངས་ཀྱི་ཐོག་ནས་རེད། ཡང་འོས་མི་ཁག་ཅིག་གིས་མངོན་གསལ་དོད་པོ་དང་ཐད་ཀར་ཐོག་ནས་དྲིལ་བསྒྲགས་གནང་གི་ཡོད་མ་རེད། འདི་འདྲའི་ཐོག་ནས་ད་འོས་འཕེན་པ་གི་བསམ་བློ་ལ་ཤུགས་རྐྱེན་ག་འདྲས་ཐེབས་ཡོད་མེད་སྐོར་ལ་ཐོག་མར་རྒྱལ་མཚན་ཆོས་གྲགས་ལགས་འགོ་བཙུགས་རོགས་གནང་། ལགས་སེ། ད་ངས་ད་ལྟ་ཅིག་ད་ལྟ་འོས་བསྡུའི་དྲིལ་བསྒྲགས་ནང་ལ་ཡ་དུས་རྒྱུན་དུ་ནས་མཉམ་ཞུགས་གནང་མཁན་དང་དོ་སྣང་གནང་མཁན་ད་གཞོན་སྐྱེས་དང་མི་རྒན་པ་མི་བརྒྱད་དགུ་མི་དགུ་ལ་ཡ་སྐད་ཆ་དྲིས་པ་ཡིན། ཁོང་རྣམ་པས་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ནི་མང་ཆེ་ཅིག་གིས་ད་ད་ལྟ་དྲ་རྒྱའི་བརྒྱུད་ལམ་ཐོག་ནས་དྲིལ་བསྒྲགས་གནང་སྟངས་དེ་ད་སྤྱི་ཡོངས་ནས་བྱས་ན་ད་ལྟའི་གནས་སྟངས་དེའི་འོག་ལ་ཡ་གནང་དགོས་ཡ་གི་ད་གནས་སྟངས་ཅིག་ཆགས་ཡོད་པ་དང་ད་དེ་རྣམ་པ་གསར་པ་ཅིག་ཆགས་ཡོད་རེད། ད་དྲ་རྒྱའི་བརྒྱུད་ལམ་ཐོག་ནས་འོས་བསྡུའི་དྲིལ་བསྒྲགས་གནང་ཡ་དེ་ཨ་ནི་ད་ལོ་དཔེ་མི་སྲིད་ཀྱི་མང་ཚོགས་ལ་ཡང་སྟབས་བདེ་བོ་བྱས། ཨ་ནི་འོས་བསྡུ་དྲིལ་བསྒྲགས་གནང་མཁན་རང་ཉིད་ཡིན་པ་ཡིན་ནའི་སྟབས་བདེ་བོ་བྱས། ཨ་ནི་སྤྱི་ཚོགས་ལ་ཡང་བརྡབ་གསིག་མེད་པ་བྱས། ཨ་ནི་དེའི་ནང་ནས་ཁྱད་ཆོས་གཙོ་བོ་དེ་སྔོན་མ་ཡིན་ན་དྲ་རྒྱའི་སྒང་ནས་འོས་བསྡུའི་དྲིལ་བསྒྲགས་དེ་མེད་པ་ཡིན་དུས་ཙང་ནས་འོས་མི་རྣམ་པ་ས་གནས་ས་ཐོག་ལ་ཡང་ཕེབས་བྱས་དྲིལ་བསྒྲགས་གནང་གི་འདུག་དེའི་སྐབས་ལ་ཡང་ཨ་ནི་ཅིག་ག་ཚོད་རེད་གཞིས་ཆགས་ཁག་ཡིན་པ་ཡིན་ནའི་འདྲ། ཨ་ནི་དེའི་ནང་ལ་ཡང་ཨ་ནི་ལོ་གཞོན་པ་མང་པོ་ཅིག་མཉམ་ཞུགས་གནང་ཐུབ་ཀྱི་ཡོད་མ་རེད། ཆ་ཤས་བཞེས་གནང་ཐུབ་ཀྱི་ཡོད་མ་རེད། ད་ད་ལོ་དྲ་རྒྱའི་བརྒྱུད་ལམ་སྒང་ནས་འདུག་སེ་དྲིལ་བསྒྲགས་གནང་དུས་ཙང་ནས་གཞོན་སྐྱེས་མང་པོ་ཅིག་དྲ་རྒྱའི་ད་བརྒྱུད་ལམ་ཐོག་ལ་ཡང་དོ་སྣང་དང་ཨ་ནི་དེ་གནང་གི་ཡོད་དུས་ཙང་ནས་དྲ་རྒྱའི་ཐོག་ནས་གཞོན་སྐྱེས་མང་པོ་ཅིག་ལ་ཡང་ཨ་ནི་གོ་རྟོགས་འཕེལ་ཐུབ་བྱུང་སོང་། གཞོན་སྐྱེས་མང་པོ་ཅིག་གིས་དེ་སྔོན་ལས་དེ་སྔོན་དང་མི་འདྲ་བའི་ཨ་ནི་ཅིག་གོ་རྟོགས་ཡག་པོ་ཅིག་འཕེལ་སོང་ཟེར་ནས་འདུག་ཟེར་ནས་ངོས་འཛིན་གནང་གི་འདུག་ཡང་རིགས་གཅིག་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་རེས་ཨ་ནི་སྲིད་སྐྱོང་འོས་མི་ཚོ་གིས་ཨ་ནི་དེ་སྔོན་དང་མི་འདྲ་བའི་སྡིངས་ཆ་གཅིག་གི་སྒང་ལ་མཉམ་པོར་བཞུགས། ཨ་ནི་ཅིག་མང་ཚོགས་འདུ་འཛོམས་ཀྱི་ཐོག་ནས་དྲི་བ་དྲིས་ལན་མེད་པ་དེ་ཨ་ནི་ཏོག་ཙམ་བློ་ཁ་མ་ཚིམ་པ་རེད་འདུག་བྱས་ནས་དེ་འདྲས་ཀྱི་ད་དགོངས་ཚུལ་མ་འདྲ་བ་ད་ཕྱོགས་གཉིས་ཙམ་གསུང་མཁན་འདུག་ལགས། ཨ་ནི་དེ་ག་ནང་བཞིན་རྒྱ་གར་རྒྱལ་ས་ལྡི་ལི་བསྟན་འཛིན་ནོར་བཟང་ལགས་དྲི་བ་ད་ག་རང་ཡིན། ལན་ག་རེ་གནང་ཡོད་ན། བསོད་ནམས་ལགས་འདི་ལ་ངས་འདུག་སེ་ཞུས་ན་དྲན་གྱི་འདུག་རེད་བ། སྤྱིར་བཏང་ད་ལྟ་འོས་འཕེན་པ་ཚོ་ལ་ཡ་ཤུགས་རྐྱེན་ག་ཚོད་བཟོས་ཡོད་རེད་གསུང་ཡས་འདི་ལ་ཡ་ངའི་བསམ་པ་ལ་ཤུགས་རྐྱེན་ཡག་པོ་ཞིག་བཟོས་སོང་དྲན་གྱི་འདུག་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་བོད་སྐད་ཐོག་ནས་ཡ་ད་གསུང་ཆོས་ནམ་རྒྱུན་འདྲ་བོ་ཅིག་ང་ཚོས་བལྟས་པ་ཡིན་ན། ངོ་དེབ་ཐོག་ནས་ཐད་སྲིང་གནང་བའི་སྐབས་ལ་ཡ། ད་མང་ཆེ་བ་ཅིག་གཟིགས་མཁན་2000་དེ་འདྲའི་ཡ་ཟ་མ་ཟིན་དེ་འདྲའི་འདྲ་བོ་ཅིག་སྐབས་རེ་2000་བརྒལ་བ་དེ་འདྲ་ཆགས་ཀྱི་ཡོད་རེད། ད་རེས་སྲིད་སྐྱོང་འོས་མི་ནང་ནས་ཨ་ནི་ཅིག་ད་མང་ཆེ་བའི་གི་ངོ་དེབ་ཐོག་ནས་ཐད་སྲིང་གནང་བའི་སྐབས་ལ་ཡ་མང་ཤོས་ལ་ཡ་ད་ ཐེ་སིང་གཟིགས་མཁན་དེ་ཨ་ནི་2000་བརྒལ་བ་དང་ཨ་ནི་ཉུང་ཤོས་ལ་ཡ་ད་300་400་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་འདི་གའི་འདི་གི་ཨ་ནི་ཅིག་གི་འོས་འཕེན་པ་ཚོ་ལ་ཡ་ཏན་ཏན་ཨ་ནི་ཅིག་གི་ཕྱོགས་གང་ཅིའི་ཐོག་ནས་འོས་མི་ངོ་སྤྲོད་དང་ཨ་ནི་ཅིག་གི་མ་འོངས་ལས་འཆར་ལ་སོགས་པའི་གི་ཨ་ནི་གོ་རྟོགས་དང་ཅིག་མང་པོ་ཅིག་ལ་ཏན་ཏན་ཐུགས་ཕན་གསོས་ཡོད་པ་ཅིག་མཐོང་གི་འདུག་ལ། ཡང་འོས་མི་རེ་ཟུང་ད་ལྟ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ས་གནས་ལྡི་ལི་ལ་ཆ་བཞག་པ་ཡིན་ན་ཨ་ནི་འོས་མི་གཉིས་ས་གནས་ལ་ཕེབས་རྗེས་ཨ་ནི་ཅིག་གི་གསུང་བཤད་གནང་སོང་། སྐབས་དེ་དུས་ཡིན་པ་ཡིན་ནའི། ལྡི་ལི་བོད་སྒར་བསམ་ཡས་གླིང་ལ་ནམ་རྒྱུན་གཞུང་འབྲེལ་མཛད་སྒོ་དང་དེ་འདྲའི་ཚོགས་པའི་སྐབས་ལ་མི་ག་ཚོད་འཛོམས་ཀྱི་ཡོད། དེ་ག་ནང་བཞིན་ཅིག་མང་བ་མེད་ནའི་ཉུང་བ་བྱུང་མ་སོང་། གང་བྱེད་གང་ལྟར་ཕྱོགས་ཡོངས་ནས་དངོས་སུ་ས་གནས་ལ་ཕེབས་ཀྱི་ཡོད་ན་རེད། ཨ་ནི་ཅིག་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ངོ་དེབ་གསུང་གི་ཡོད་ན་རེད། སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་གྱི་ཐོག་ནས་འོས་འཕེན་པ་ལ་ཡ་ཨ་ནི་ཅིག་གོ་རྟོགས་ཅིག་ཤུགས་རྐྱེན་ཡག་པོ་ཅིག་བཟོས་སོང་འདི་ཞུ་ཡས་དང་། དེ་དང་མཉམ་དུ་ལ་ཡ་དེ་ཅིག་ཞུས་ན་དྲན་སོང་། ད་རེས་ཨ་ནི་འོས་མི་སྲིད་སྐྱོང་འོས་མི་བཞེངས་མཁན་ཁོ་རང་ཚོ་ནང་ལོགས་ལ་ཡ་ང་ཚོ་ལ་ཡ་སྣ་ཁ་མ་འདྲ་བ་གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་ཨ་ནི་ས་གནས་ས་ཐོག་ལ་ཕེབས་པ་རེད། གཅིག་ཨ་ནི་ངོ་དེབ་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་དྲིལ་བསྒྲགས་དང་དེ་འདྲའི་ལས་འགུལ་གནང་བ་རེད། འདིའི་གི་མ་འོངས་པ་ལ་ཡ་གདམ་ག་གསར་བ་ཅིག་བཞག་སོང་དྲན་གྱི་འདུག་བསྟན་འཛིན་བཟང་མོ་ལགས་འདིའི་སྐོར་ལ་ག་རེ་གསུང་ཡ་ཡོད་ན། ལགས་སོ་ནན་ཙི་ལགས། ང་ཁོ་རང་གཉིས་གསུངས་པ་ལས་ལྷག་ག་གཞན་དག་དམིགས་བསལ་གྱི་ཞུ་ཡས་མེད། ད་ཡིན་ནའི་ང་རང་སྒེར་གྱི་ཚོར་བ་ཅིག་ཞུ་འདོད་བྱུང་། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱི་ལོ་2021་ལོ་དང་2011་ལོ་དང་ད་ག་ནང་བཞིན་2016་ལོའི་གི་འོས་བསྡུ་ལས་རིམ་བསྐྱངས་པ་དངོས་སུ་རང་ང་རང་གསར་འགོད་པ་བྱས་བྱས་ད་ཅིག་མཐོང་མྱོང་ཡོད་པ་ཅིག་ཡིན་རེད་བ། ངས་ཅིག་ད་ལོ་འོས་བསྡུ་དངོས་སུ་གནང་པའི་སྐབས་ལ་ཡ་དང་པོའི་གི་ཚོར་བ་འདི་དང་མཐའ་མའི་གི་ཚོར་བ་འདི་བར་ལ་ང་རང་སྒེར་ལ་འགྱུར་བ་ཆེན་པོ་ཅིག་ཐེབས་སོང་བསམ་པའི་ཚོར་བ་བྱུང་སོང་། དང་པོ་དང་པོ་ད་ཅིག་ད་རེས་ཏོག་དབྱིབས་ཀྱི་གནས་སྟངས་འདི་འདྲའི་ཅིག་འོག་ལ་འོས་བསྡུ་བསྐྱང་དགོས་འཁེལ་དུས་ང་རང་གི་བསམ་བློའི་ནང་ལོགས་ཨོ་ད་ད་རེས་དངོས་གནས་ཀྱི་ད་ཅིག་འོས་བསྡུའི་ལས་རིམ་འདི་མི་ཚང་མ་ལ་བསྙབ་ཐུབ་ཀྱི་མ་རེད། ད་འོས་མི་ཚང་མ་ངོ་སྤྲོད་ཐུབ་ཀྱི་མ་རེད་བསམ་པའི་གི་ད་ཅིག་སེམས་འཚབ་ར་ཅིག་བྱུང་། ད་ཡིན་ནའི་རིམ་པས་ཀྱི་བརྒྱུད་ལམ་ཁག་བེད་སྤྱོད་གནང་ཕྱོགས་རེད། ཨ་ནི་ས་གནས་ས་ཐོག་ལ་ཕེབས་པའི་སྐབས་ལ་ཡང་སེམས་འཚབ་ཅིག་ག་རེ་བཞག་ཟེར་ན། ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བའི་སྐབས་ལ་ཡ་ཡིན་དུས་ཙམ་པ་ལ་མི་མང་པོ་འཛོམས་ན་ན་ཚ་ཁྱབ་མ་ཡོང་བསམ་པའི་སེམས་འཚབ་དང་ཅིག་གནས་སྟངས་མང་པོ་ཅིག་སྒང་ལ་བསམ་བློ་བཏང་དགོས་ཡ་གི་ད་ལོ་ད་ཅིག་ནམ་རྒྱུན་དང་རྦད་མ་འདྲ་ཅིག་ཆགས་ཡོད་རེད་བ་ལ། ད་ཡིན་ནའི་ངས་ད་རིང་དེ་ལ་ཡ་ཁྱད་ཆོས་ཡག་ཤོས་ཅིག་ངས་ག་རེ་མཐོང་སོང་ཞུས་པ་ཡིན་ན། སྔོན་མ་ཡིན་ན་ད་ཅིག་འོས་མི་ཚོ་ཡར་བཞེངས་པའི་སྐབས་ལ་ཡ་ཕྱོགས་ཕན་ཚུན་གྱི་ད་ཅིག་ཞན་ཆ་སྒང་ལ་ཡ་གླེང་སློང་གནང་བྱས་ད་ཅིག་སོ་སོ་ཡར་རྒྱས་ཆེད་དུ་ད་གཞན་པའི་གི་སྐྱོན་ག་རེ་འདུག་ཞན་ཆ་ག་རེ་འདུག་དེ་གའི་སྒང་ལ་ཤུགས་སྐྱོན་ཡ་ཞིག་འདུག་ད་ལོ་ངས་ད་ཅིག་མཐའ་མའི་གི་ཉི་མ་10་དེ་ནང་ལོགས་ལ་ངས་དེ་འདྲས་བྱས་མ་སོང་ཞུས་ན་འགྲིག་མ་རེད་བསམ་གི་འདུག་ར། ཡིན་པ་ཡིན་ནའི་མཐའ་མའི་ཉི་མ་10་མ་སླེབས་བར་དུ་ལ་ཡ་ཚང་མ་སོ་སོ་སོའི་གི་ཁྱད་ཆོས་ག་རེ་ཡིན་པ། སོ་སོ་སོའི་གི་འཆར་སྣང་ག་རེ་ཡིན་པ། དེ་གའི་སྒང་ལ་རང་རིག་པ་བསྒྲིམས་བྱས་ད་ཅིག་རྒྱབ་སྐྱོར་བས་གནང་གི་ཡོད་པ་ཡིན་ནའི་རེད། གང་ཟག་སོ་སོ་སོས་གསུང་གི་ཡོད་པ་ཡིན་ནའི་མང་ཆེ་སོ་སོ་སོ་རང་གི་ད་ཅིག་དགོངས་པ་ག་རེ་བཞེས་ཀྱི་ཡོད་པ་དེ་སྒང་ལ་ཤུགས་སྐྱོན་པ་དེ་ངས་ཀྱི་ད་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་མཐོང་སོང་ར། འདི་ནས་ཡང་ངས་ད་ཅིག་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་བཏང་བྱས་མི་ལ་ཤུགས་རྐྱེན་སྤྲད་སྟངས་ཟེར་དེ་ལ་ཡང་ཞན་ཆ་གཅིག་ངས་ག་རེ་ཚོར་སོང་བྱས་བྱས་ཞུས་པ་ཡིན་ན། ད་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་མི་སོ་སོ་སོའི་གི་ད་དྲ་རྒྱའི་བརྒྱུད་ལམ་ཚང་མ་བེད་སྤྱོད་བཏང་ཤེས། ཨ་ནི་འོས་མི་མ་འདྲ་ཚང་མའི་གི་བསམ་བློ་ག་རེ་ཡོད་པ་དང་འདི་འཚོལ་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་ཅིག་འཚོལ་བྱས་སོ་སོ་སོ་གདམ་གའི་གི་ད་ཅིག་གདམ་སའི་གི་ས་ཆ་དེ་དཔེ་ཆེན་པོ་རེད་ཤག་ད་ག་ནང་བཞིན་ཡང་འདི་དང་མཉམ་དུ་ལ་ཡ་ད་སོ་སོ་སོ་སྤྱི་ཚོགས་བརྒྱུད་ལམ་ཚང་མ་བེད་སྤྱོད་བཏང་མ་ཤེས་མཁན་ཅིག་ཡིན་པ་ཡིན་ན་མི་ག་རེ་བླུག་བླུག་དང་མིས་ཤུགས་རྐྱེན་ག་རེ་བཏང་བཏང་གི་ཡང་ལམ་ཁ་ཅིག་ཆགས་ཀྱི་འདུག་ད་ཅིག་སོ་སོ་སོ་དཔེར་ན་ཧ་ད་ང་ཚོ་བརྡ་འཕྲིན་གྱི་ད་ཡང་འདི་འདྲའི་གཅིག་པོ་བེད་སྤྱོད་བཏང་གནང་མཁན་ཅིག་ཡོད་རེད་བ། དཔེར་ན་WhatsApp་དང་Messenger་དེ་འདྲའི་གཅིག་པོ་ཅིག་བེད་སྤྱོད་བཏང་གནང་མཁན་འདི་གས་ལ་ཡང་ཅིག་མིས་ག་རེ་བཏང་ཡོང་དུས་ཙམ་པ་ལ་ད་སོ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 འི་གི་མཐོང་རྒྱ་འདི་ད་སྙིང་རྗེ་འདི་གས་འདི་འབྱོར་སོ་སོ་ག་རེ་འབྱོར་གྱི་ཡོད་པ་འདི་གས་མ་གཞི་ཧ་གོ་གི་མེད་དུས་ཡང་དེ་ལས་ངས་གི་ད་ཅིག་ཤུགས་རྐྱེན་ངན་པ་བཏང་ཡས་གི་ཡང་ཐབས་ལམ་ཅིག་འདུག་བསམ་པའི་གི་ཚོར་བ་བྱུང་སོང་ལ། ཨ་ནི་ད་བསྟན་འཛིན་བཟང་མོ་ལགས་ཡིན་ན་དེ་སྔོན་གྱི་འོས་བསྡུ་གཉིས་ལ་འདུག་གཟིགས་ཚར་བ་གསུངས་སོང་། ཨ་ནི་ད་རེས་ཀྱི་འོས་བསྡུ་དེ་ལ་ཁྱེད་རང་གིས་གཟིགས་སྟངས་བྱས་པ་ཡིན་ན་འོས་འཕེན་པ་མང་ལོས་ཅིག་སླེབས་པ་གཟིགས་ཐུབ་ཀྱི་ཡོད། ཨ་ནི་དེའི་སྔོན་ནས་ད་འོས་བསྡུའི་འགན་འཛིན་གྱིས་ཐོ་འགོད་བྱས་པའི་འོས་མི་ཚོའི་གི་གྲངས་ཐོ་དེ་ཡང་གསུངས་ཡོད་རེད། ཁྱེད་རང་ལ་གཟིགས་ཚུལ་ག་རེ་བྱུང་། ངས་ད་རིང་འདི་ལ་ཡ་ད་ཅིག་འདི་ངས་དགེ་མཚན་དང་ཞན་ཆ་ཡང་དེའི་གནས་སྟངས་ད་ག་རང་ལས་དགེ་སྐྱོན་གཉིས་ཆ་ཅིག་མཐོང་སོང་། ཅིག་སྤྱིར་བཏང་བྱས་པ་ཡིན་ན་སྔོན་འགྲོའི་འོས་བསྡུ་ལ་ཡ་འོས་ཆོས་ཚང་བའི་གང་ཟག་ཆ་ཚང་ལོ་ད་ཅིག་འོས་དམིགས་ཅིག་ཆགས་ཡོང་གི་རེད་བ། ཡིན་ནའི་ད་ལྟའི་གི་དུས་ཚོད་འདི་ད་ད་ལྟ་གཅིག་པོ་མ་རེད། ད་སྔོན་མའི་གི་འོས་བསྡུ་གཉིས་ནང་ལོགས་ལ་ད་ག་རང་བྱུང་ཡོད་རེད། ཅིག་ཡར་བཞེངས་བྱས་ད་སོ་སོ་སོའི་ང་སྲིད་སྐྱོང་གི་ལངས་ཀྱི་ཡིན་བྱས་བྱས་གསུང་མཁན་དེ་གས་མ་གཞི་མང་ཚོགས་ཀྱི་ངོས་ནས་དེ་གས་ལ་མ་གཞི་འོས་བླུག་ཆོག་གི་མ་རེད་བསམ་པའི་གི་ད་ཅིག་དགོངས་པ་ཅིག་རང་བཞིན་གྱིས་སླེབས་ཡོང་ཡ་ཞིག་འདུག་བ་ལ། དེའི་སྒང་ལ་ད་ང་རང་ཚོ་ངོས་ནས་མ་འོངས་པ་ལ་ཡ་ད་ཅིག་སྒྲིག་གཞི་བསྐྱར་བཅོས་གནང་དགོས་ཀྱི་ཡོད་པ་ཡིན་ནའི་རེད། ཡང་མིན་ན་དགོངས་པ་རྒྱ་ཆེ་ཙམ་ཅིག་བཞེས་དགོས་ཀྱི་ཡོད་ནའི་རེད། དེའི་སྒང་ལ་ཅིག་བསམ་བློ་བཏང་ས་ཅིག་ཡོད་པ་ཅིག་ལ་མཐོང་གི་འདུག་ར། ད་དེའི་དྲི་བ་དེ་མཐའ་མ་ཡིན། ནོར་བཟང་ལགས་ལན་སྐྱོན་རོགས་གནང་། ཐུང་ཐུང་ཅིག་དེའི་མཇུག་ལ་རྒྱལ་མཚན་ཆོས་གྲགས་ལགས་གསུང་རོགས་གནང་། བསོད་ནམས་ལགས། ད་ལྟ་བསོད་ནམས་ལགས་བཀའ་འདྲི་གནང་ཡས་དེ་འོས་འཕེན་པ་ཅིག་གི་རྣམ་པ་སྐོར་ལ་གསུངས་པ་རེད། དེ་སྔ་དང་ད་བཟང་མོ་ལགས་གསུངས་སོང་ནང་བཞིན་སོ་སོ་རང་ཉིད་ནས་དེ་སྔ་འོས་བསྡུ་སྐབས་གཉིས་རིང་ལ་ཡ་ད་ཅིག་གནས་ཚུལ་བཀོད་སྤེལ་བྱེད་ཡས་ཀྱི་དེ་འདྲས་ཀྱི་ཉམས་མྱོང་བྱུང་ཡོད་རེད། དེ་སྔ་དང་བསྡུར་བ་ཡིན་ན་འོས་འཕེན་པའི་གི་ད་རེས་འོས་འཕེན་པ་ལ་ཡ་ཅིག་གྲངས་ཀའི་གི་ཆ་ནས་ད་སྤྱིར་བཏང་ནས་ད་དབུས་འོས་བསྡུ་ལས་ཁང་ནས་ཁྲི་8་ལྷག་དེབ་སྐྱེལ་གནང་ཡོད། ད་ཕྱོགས་ཡོངས་ནས་གསུང་གི་ཡོད་རེད་དེ། འོས་འཕེན་པའི་གི་ད་ཅིག་གི་ནང་ལ་ཡ་ད་ཅིག་གི་རྣམ་པ་འདྲ་བོ་འགྱུར་བ་ག་རེ་མཐོང་སོང་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན། དེ་སྔ་ཡིན་ན་ཨ་ནི་འོས་འཕེན་པ་མང་ཆེ་དཔེར་ན་སྤྱི་འཐུས་འདྲ་བོ་ཆ་བཞག་པ་ཡིན་ན། སྤྱི་འཐུས་10་ཆ་བླུག་དགོས་རེད་ལབ་ནས་ད་ཅིག་གི་བསམ་བློ་འདི་མང་ཆེ་བ་རེད་ལ། ཨ་ནི་ལྷག་པར་དུ་ད་ཅིག་དེ་སྔ་སོ་སོའི་གི་མཐོང་བ་དངོས་སུ་མཐོང་བ་དེ་འདྲ་བྱུང་ཡ་ལ་ཡ། དབུས་གཙང་མི་གཅིག་གིས་མདོ་སྟོད་སོ་སོ་གྲོགས་པོ་གཅིག་ལ་ཡ། ད་ང་ཚོ་མི་གཞན་པ་མི་དྲུག་མ་ཞིག་མེད། མི་གཞན་པ་སུ་བླུག་གི་རེད་ལབ་ཕར་བཀའ་འདྲི་གནང་ཡ། ད་དེ་བཞིན་གྱི་མདོ་སྟོད་ནས་ཡིན་པ་ཡང་ཅིག་དབུས་གཙང་ལ་ང་མི་ལྔ་ཚང་སོང་། མི་གཞན་པ་ལྔ་དེ་སུ་བླུག་ན་ཡག་གི་རེད། འདི་འདྲའི་ཅིག་གི་གནས་སྟངས་འདི་འདྲའི་ཅིག་གི་ཡང་དེ་སྔ་འདི་འདྲའི་ཅིག་གནས་སྟངས་གནས་ཚུལ་འདི་འདྲའི་ཅིག་ཡོད་པའི་སྐབས་ལ་ཡ། ད་རེས་འོས་བསྡུའི་སྐབས་ལ་ཡ། ཨ་ནི་ཅིག་གི་སྤྱི་འཐུས་འདྲ་བོ་ཆ་བཞག་ན་མི་10་ཆ་བླུག་མ་དགོས་པ་དེ། ཨ་ནི་ཅིག་གསུམ་བླུག་གི་བཞི་བླུག་ཆོག་པ་དང་ལྔ་བླུག་ཆོག་པ་དང་དྲུག་བླུག་ཆོག་པ་དང་ཡང་ན་གཅིག་རང་བླུག་ཆོག་པ་དེ་འདྲའི་གི་གོ་རྟོགས་ཤུགས་ཆེན་པོ་ཅིག་ཡོད་པ་དེ་ད་དེ་རྒན་གཞོན་བར་གསུམ་ཚང་མ་ལ་ཡ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ཡ། སྤྱི་འཐུས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ཨ་ནི་ཅིག་འོས་འཕེན་པའི་ནང་ལ་ཡ་ད་འགྱུར་བ་དེ་འདྲ་འདྲ་བོ་ཅིག་མཐོང་སོང་དེ་ཅིག་ཞུ་ཡ་དང་། ད་སྲིད་སྐྱོང་འདྲ་བོ་ཆ་བཞག་པ་ཡིན་ན་ད་རྩ་བའི་འདི་དྲི་བ་དེ་ཡོང་གི་ཡོད་རེད། སྤྱི་འཐུས་ལ་ཡ་དོ་སྣང་ཉུང་ག་དང་སྲིད་སྐྱོང་ལ་དོ་སྣང་ཆེ་འདུག་ལབ་ཡ་འདི། འདི་ཡང་ག་འདྲས་རེད་ཅེ་ན་ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན་སྲིད་སྐྱོང་འདི་མི་གཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ག་ལ་མང་ཚོགས་ནས་དོ་སྣང་སླེབས་ལས་སླ་བ་དང་དེ་འདྲས་ཅིག་གི་ཁྱད་པར་མེད་ན་དྲན་གྱི་འདུག་གཉིས་ཐད་ནས་ད་ད་ལོ་སྲིད་སྐྱོང་འདྲ་བོ་ཆ་བཞག་པ། ད་ལོའི་སྲིད་སྐྱོང་གི་འོས་མི་དང་སྐབས་སྔ་མའི་སྲིད་སྐྱོང་འོས་མི་ཆ་བཞག་པ་ཡིན་ན། ད་ལོའི་སྲིད་སྐྱོང་འོས་མི་ད་ད་ལྟའི་གནས་སྐབས་ལ་ཡ་བདུན་ནང་ལོགས་ནས་གཅིག་མ་གཞི་གཞན་དག་ཚང་མ་ལོ་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་སྒྲིག་འཛུགས་ནང་ལ་ཡ་ཕྱག་ལས་གནང་བསྡད་མཁན་ཤ་སྟག་ཡིན་དུས་སྒང་ལ་ངོ་སྤྲོད་དེ་ཙམ་མ་དགོས་པ་ཅིག་གི་གནས་སྟངས་ཆགས་ཡོད་དུས་སྒང་ལ་ཡ། འོས་འཕེན་པ་གཅིག་ལ་ཡ་ད་ཅིག་གི་སྲིད་སྐྱོང་གི་འོས་མི་ངོ་སྤྲོད་དང་ཅིག་གི་འདི་འདྲས་མ་དགོས་པ་ལ་ཁོ་རང་གི་ལས་འཆར་ག་རེ་བཞག་ཁོ་རང་གི་མ་འོངས་པ་ཨ་ནི་ཅིག་གི་བོད་སྤྱི་པའི་རྩ་དོན་དང་ཨ་ནི་ཅིག་གི་ག་ཞུ་དགོས་རེད། བོད་མིའི་གི་ད་ལྟའི་ཁ་ཚ་དགོས་གཏུགས་ཀྱི་འདི་སྒང་ལ་ཡ་ཁོ་རང་ག་རེ་བྱེད་ཐུབ་ཀྱི་འདུག་དེའི་ལས་འཆར་དང་དེ་འདྲས་མང་ཆེ་བ་དེ་འདྲས་སྒང་ལ་ཡ་བསམ་བློ་བཏང་ཡ་གི་ཨ་ནི་ཅིག་གི་ད་ལྟ་འོས་འཕེན་པ་མང་ཆེ་བ་དེ་འདྲས་སྒང་ལ་ཡ་བསམ་བློ་བཏང་ཡོད་དུས་སྒང་ལ་ཕྱོགས་ཡོངས་ནས་བསམ་བློ་བཏང་ན། འོས་བསྡུ་དང་མང་གཙོའི་གི་ད་བསམ་བློ་དང་ཆུ་ཚད་དེ་ཚད་མཐོ་རུ་འགྲོ་འདུག་ཅིག་བསམ་བློ་དེ་འདྲས་འདྲ་བོ་ཅིག་ཚོར་བ་བྱུང་སོང་བསོད་ནམས་ལགས། ལགས། ད་ད་ལྟ་འོས་བསྡུ་ད་ག་ཚོད་རེད། འོས་འཕེན་མཁན་ཚོ་ལ་ཡ་ཆ་བཞག་པ་ཡིན་ན་ད་ལོ་དམིགས་བསལ་གྱི་ད་ང་རང་ར་བ་ཆ་བཞག་ན་ཁོ་ན་ཡིན་པ་དང་གཅིག་པ་རེད་དེ། འོས་བསྡུའི་ལས་རིམ་གཉིས་ལ་ཡ་ཨ་ནི་འདུག་བྱས་ནས་གནས་ཚུལ་བཏང་མྱོང་ཡོད། ད་དེ་སྔོན་དང་ད་ད་ལྟའི་གི་འོས་འཕེན་མཁན་ཚོའི་གང་ཟག་སྒེར་གྱི་ད་འདིའི་ཐོག་ལ་ཡ་ཆ་བཞག་པ་ཡིན་ན་ཁྱད་པར་ཆེན་པོ་ཞེ་དྲག་སོང་འདུག་ཨ་ནི་དེ་ཡང་ཨ་ནི་ངས་ད་ཅིག་མི་སྒེར་མང་པོ་ཅིག་ལ་ཡ་བཀའ་འདྲི་ཞུས་པ་ཡིན། མི་ཚང་མང་པོ་ཅིག་ལ་ཡ་ཨ་ནི་འདུག་བྱས་ནས་དོ་སྣང་བྱུང་། ད་དེ་སྔོན་ཡིན་པ་ཡིན་ན་ང་རང་ཚོ་ཨ་ནི་ཅིག་སྤྱིར་བཏང་བྱས་ན་མང་པོ་ཅིག་གིས་སྤྱི་འཐུས་ལས་སྲིད་སྐྱོང་ལ་ཡ་དོ་སྣང་ད་ཆེ་གནང་གི་ཡོད་པ་ཡིན་དུས་ཙང་ནས་སྲིད་སྐྱོང་དེ་སུ་གདམ་གི་ཡིན་ད་མེད་ཟེར་ཡ་དེའི་ཐོག་ལ་ཡ་ཨ་ནི་ཕར་ཚུར་ཅིག་བགྲོ་གླེང་གནང་པའི་སྐབས་རེད། བགྲོ་གླེང་གནང་པའི་སྐབས་ལ་ཡང་ཕར་ཚུར་ལངས་ཕྱོགས་མ་མཐུན་པ་ལྟ་བ་མ་མཐུན་པའི་ཐོག་ནས་དེ་འདྲའི་གི་བསམ་ཚུལ་མ་མཐུན་པའི་ཐོག་ནས་ཏོག་ཙམ་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ད་ད་རེས་དེ་སྔོན་གྱི་ཨ་ནི་གནས་སྟངས་དེ་ནས་ད་བསླབ་བྱ་ལེན་པའི་ཐོག་ནས་རང་རང་གི་ཨ་ནི་སྲིད་སྐྱོང་འོས་མི་སུ་གདམ་གྱི་ཡོད་མེད་དེའི་ཐོག་ལ་ཡ་ཚང་མས་ཨ་ནི་ག་ཚོད་རེད། ཕར་ཚུར་ད་གསང་བ་གནང་ཡ་དང་། ཨ་ནི་ད་ནང་བཞིན་ནང་མི་གཅིག་གི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་སྲིད་སྐྱོང་འོས་མི་སུ་གདམ་གྱི་ཡོད་མེད་ཕན་ཚུན་ཐེ་བྱུས་མ་གནང་ཡ། ནང་མི་གཅིག་གི་ནང་ལ་ཁྱིམ་ཚང་གཅིག་གི་ནང་ལ་ཡ་སྲིད་སྐྱོང་འོས་མི་འདྲ་མ་འདྲ་སླེབས་བསྡད་ཡ་དེ་འདྲས་ཀྱི་ཨ་ནི་གནས་སྟངས་འདི་ད་ལོ་གསར་པ་རབ་ཅིག་རེད་ཤག་འདི་གོ་རྟོགས་འདི་གསར་པ་རབ་ཅིག་འདུག་ལགས་ལགས་སེ། ཨ་ནི་རྣམ་པ་གསུམ་ཀ་ནས་ད་རེས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐོར་ལ་གཟིགས་ཚུལ་དང་ཨ་ནི་གནས་ཚུལ་དེ་ཚོ་གསུངས་པ་ཐུགས་རྗེ་ཆེ།